ཚོད་ཐུག་གི་འདུག་ཆུ་ཚོད་2དང་སྐར་མ་29། ཆུ་ཚོད་གསུམ་པ་ལ་པར་ཊི་རེད། པར་ཊི་པར་ཊི་འགྲོ་ཡིན། ད་འགྲོ་ཡ་ཡིན། པར་ཊི་འགྲོ་ཡིན། པར་ཊི་ལ། ད་ནི་ཨོ་ཕིས་དེ་རེད་ར། ད་ཕྱི་ལོགས་ལ་ཐོན་ནས་འགྲོ་དེ་ཡ། པར་ཊི་དེ་འདི་ལ་རེད་དོ། དེ་རིང་ཊའིམ་སི་ཀོ་ཝེར་ལ་རེད་ཤག་ནི། ད་ཊའིམ་སི་ཀོ་ཝེར་ལ་འགྲོ་ཡ་ཡིན། ཡ་ད་ཕྱི་ལོགས་ཆར་པ་རྒྱག་བསྡད་ཤག་ཕལ་ཆེར་ཆར་པ་རྒྱག་བསྡད་ཡོད་ས་རེད། ཨ་ནི། ད་འོ་ར་ད། འོ་རེད་ཤག་ད་ཆར་པ་རྒྱག་ཤག Okay, let's go. Oh, you coming with Flora? Oh? Flora. Oh, you coming with Flora? Yeah, coming with Flora. Okay, then see you there. Bye. ཡ་ཡ་ད། ད་འགྲོ་དེ་ཡོད། ཨ་ནི་ང་པར་ཊི་སླེབས་ར། ཨ་ནི་ངས་སྟོན་ག་ད་པར་ཊི་ལ་ག་རེ་ག་རེ་བྱེད། ཡ་ད་སླེབས་རེད་ང་ཚོ་དེ། ཕ་གི་ད་ Dave and Buster ལབ་སོ། འོ་དེ་རེད་ད་ང་ཚོ་གི། དེ་རིང་ང་ཚོའི་ཨོ་ཕིས་པར་ཊི་དེ་བཏང་ཡ་རེད་དེ། Dave and Buster། ཡ་ད། ལམ་ཁ་ལ་ངས་ཅིག་བི་ཌིའོ་དེ་བཟོ་བསམ་སང་ཆར་པ་བརྒྱབ་བསྡད་ཤག་ངས་བཟོ་ཐུབ་མ་སོང་། དེ་འདྲ་རེད། དེ་ནི་ད་ནང་སླེབས་ནས་ད་2:34། 2:34ལ་ཤོག་ས་ད། Dave and Buster, third floor. Okay, third floor འདི་རེད་ཤག་ད་འདི་རེད་ཤག This is the place for us. ད་དེ་རིང་འདི་ང་ཚོ་གི་པར་ཊི་བཏང་སའི་ས་ཆ་འདི་རེད་ཤག་མི་ཁ་ཤས་མ་ཤས་སླེབས་མི་འདུག་ང་ཚོ་མི་ང་དང་པོ་གྲངས་རེད་ཤག་ཡ་ད་འདི་འདྲ་ཞིག་འདུག་དེ་ང་ཚོ་ལས་བྱེད་ཁ་ཤས་ཤིག་བསྡད་ཤག་ཡ་ད་འདི་ནས་འདུག་སེ་ལྟ་བ་ཡིན་ན། འདི་42nd Street རེད། ཕ་ཡུལ་སི་ཊི་རི་ཊི་མཐོང་གི་འདུག་རྩེད་མོ་རྩེ། རྩེད་མོ་རྩེ། རྩེད་མོ་རྩེ་འགྲོ་དེ་མང་པོ་འདུག་རྩེད་མོ་རྩེ། ཚང་མ་རྩེད་མོ་རྩེ་རེད་ཤག་ད་ང་ཚོ་རྩེད་མོ་རྩེ་ལ་སྒོར་མོ་20་20སྤྲད་སོང་ང་། ད་ག་རེ་རྩེ་བ་ཡིན་ཧ་གོ་མ་སོང་། ད་རྩེད་མོ་རྩེ་ཚར་རེད། ང་ཚོ་པར་ཊི་ཚར་རེད། སྒོར་མོ་20གིཕ་ཀར་ཅིག་སྤྲད་སོང་། རྩེད་མོ་རྩེ་རེད་ཤག་མོ་ཊ་ཅིག་བཏང་ཡིན། ཨ་ནི་ཚར་ད། ཚར་རེད། ཡ་ད་ལོག་རེད།